ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཏོག་ཙམ་མ་འདྲ་བ་འདྲ་བོ་ཆགས་ཀྱི་རེད་རོ། དམིགས་བསལ་གྱི་ད་དེ་རིང་གི་ཨ་ནི་གཟའ་སྤེན་པ་ཆགས་འགྲོ་གི་རེད་རོ། ཨ་ནི་དེ་ལ་ཡིན་ན་གཟའ་པ་སངས་ནས་ཁོང་ཚོ་གི་ད་གཟའ་མཇུག་དེ་འགོ་བཙུགས་ཀྱི་འདུག་གཟའ་པ་སངས་སྤེན་པ་ཉི་མ། ཨ་ནི་དེ་རིང་གཟའ་སྤེན་པ་རེད། ཡིན་ནའི་ལས་ང་ཚོ་དམིགས་བསལ་གྱི་འཛིན་གྲྭ་དེ་འདྲ་ཡོད་མ་རེད། ད་ཡིན་ནའི་ལས་ང་ཚོ་ཕྱི་ལོགས་ལ་ད་ཅིག་གི་མང་པོ་ཅིག་ལྟ་དགོས་ཡ་ལྟ་ག་འགྲོ་ཡ་ད་དེ་འདྲ་ཅིག་ཡོད་རེད་རོ། དཔེར་ན་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་དེ་རིང་དེ་ང་ཚོ་འདི་ནི་ཤར་ལོ་སི་ཝེལ་ནས་སྐར་མ་10་ཆགས་འགྲོ་གི་འདུག་རོ། འོ་འདི་ལ་ད་ལྟ་ང་ཚོ་གི་པིཆ་ལབ་ན་ཕལ་ཆེར་ཁམ་བུ་དང་ཀུ་ཤུ་གཉིས་ཀ་འདུག་རོ། ཁམ་བུ་འདུག་ཕྱིན་བཏོག་ཡ་རོ། ཕྱི་རྒྱལ་དེ་བ་ལ་ཡང་འོ་འདི་དར་སོ་ཤུགས་ཆེན་པོ་ཡོད་ཟེར། ཕར་ལ་ཕྱིན་ཕྱིན་ཏེ་ཨ་ནི་ཁོང་ཚོ་གི་ད་སོ་སོ་གི་ཤིང་ཏོག་ག་རེ་བཏོག་པ་ཡིན་ན་འདི་བླུགས་ས་གི་གཞི་བཟུང་པེ་ཤག་འདྲ་བོ་ཅིག་གི་སྤྲད་ཀྱི་ཡོད་རེད། ཁ་སང་རྒན་ལགས་ཀྱིས་དེ་འདྲའི་འདྲ་བོ་ཅིག་ལབ་སོང་། སྤྲད་ཀྱི་ཡོད་ས་རེད་རོ། ཨ་ནི་ད་ད་ལྟ་དམིགས་བསལ་ད་འགོ་ཚུགས་མ་སོང་། ད་ཡིན་ནའི་ལས་ད་ང་ཕར་འགྲོ་ནས་ཨ་ནི་ཁོང་ཚོ་གི་ག་འདྲས་རེད་ཤག་ས་ཆ་ག་འདྲས་རེད་ཤག་སོང་ཙང་དེ་རིང་གི་བརྙན་ཐུང་འདི་ད་དུས་ཚོད་འདི་བཟོས་དུས་སྐབས་སུ་ལ་ད་དེ་རིང་འདྲ་བོ་ཆ་བཞག་ན་བརྙན་ཐུང་འདི་ཏོག་ཙམ་ཞིག་གི་ཁ་ལ་འོར་ལྷོད་ལྷོད་བྱས་ནས་རོ། ཨ་ནི་ཅིག་ཡུལ་ལྗོངས་དང་མཉམ་དུ་སྦྱར་བྱས་ནས་ཨ་ནི་འདུག་བྱས་ནས་བསྟན་སྙིང་བྲོ་སོང་རོ། འོ་འདི་རེད་ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁ་སང་གི་ད་བརྙན་ཐུང་འདི་ཚོ་ལ་རྣམ་པ་ཚོ་གིས་དགའ་པོ་བྱས་ཤག་རོ། ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་གཙོ་བོ་ངེད་ཀྱི་བརྙན་ཐུང་བཟོས་བྱས་ནས་རོ། ད་ང་རང་ལ་ད་ཅིག་ཉིན་ཐོ་འདྲ་བོ་ཅིག་ད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ལས་གཙོ་བོ་འདི་ཁྱོད་རང་ཚོ་བརྙན་ཐུང་འདི་བལྟས་བྱས་ནས་ཨ་ནི་ག་ལ་གང་འཚམ་ཅིག་ཤེས་ཡ་ཡོད་རེད། སྦྱང་ཡ་ཡོད་རེད་བསམ་གྱི་འདུག་རོ། འོ་དེ་ལས་དེ་འདྲས་འདུག་ད་མིག་གིས་གསར་པ་མཐོང་གི་རེད་བསམ་གྱི་འདུག་རོ། འོ་དེ་བྱས་ནས་ཨ་ནི་བརྙན་ཐུང་འདི་ཅིག་གི་ངས་མུ་མཐུད་ནས་བཅད་མ་ཆད་པ་ཐོག་ནས་ཉི་མ་གཅིག་གཅིག་ལ་གཅིག་གཅིག་ངས་ཀྱི་བཟོ་ཡ་གི་ཐབས་ཤེས་བྱེད་རྒྱུ་ཡིན་ནའི་ལས། ད་དེ་ང་ཚོ་དེ་ད་ལྟ་སློབ་གྲྭ་ཡོད་དུས་སྐབས་སུ་ལ་ཡང་ནང་སྦྱོང་དང་ཅིག་སོ་སོ་སློབ་སྦྱོང་དང་ཚོང་དང་འབྲེལ་བའི་ཡང་ལས་ཀ་མང་པོ་ཅིག་ཡོད་རེད། དེ་ཚོ་ངས་ཟུར་ལ་བྱེད་ཀྱི་བྱེད་ཀྱི་རོ། དུས་ཚོད་དེ་ཚོ་དཔེ་ཧང་སང་ཡ་མགྱོགས་པོ་རྫོགས་ཀྱི་འདུག་ད་དེ་ལ་རོ། ཁྱད་མི་འདུག་ཨ་ནི་འདི་ཚང་མ་སོ་སོ་གི་མི་ཚེ་གི་ཁ་ལོ་ཉམས་མྱོང་རེད་བསམ་གྱི་འདུག་ར། མཇུག་མ་ང་ལོ་30་40་རྗེས་ནས་ལྟ་དུས་སྐབས་སུ་ཨོ་ང་འདིའི་ས་ཆ་འདི་ལ་སླེབས་ཡོད་ད་ལས་ར། འདི་སོང་ཙང་རྣམ་པ་ཚོ་ལ་བརྙན་ཐུང་འདི་བཟོ་གི་ཡོད་ར། ལགས་སོ། ད་སྐད་ཆ་མང་པོ་མ་བཤད་པའི་ཐོག་ནས་ཨ་ནི་ང་ཚོ་ཁ་ཐུག་ད་ལྟ་ཕར་ལ་ཐུག་དགོས་ར། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་འདིར་སླེབས་སོང་ར། ད་འདི་ས་ཆ་འདི་ད་ལྟ་ང་ཚོ་ད་ལྟ་བར་དུ་ཝར་ཇི་ནི་ཡ་སླེབས་ནས་ཕལ་ཆེར་ས་ཆ་མཐོ་ཤོས་རི་འདྲ་བོ་སྒང་ལ་རེད་ཤག་ར། དེ་སྲིད་ད་འདི་ནི་མ་མཐོང་གི་འདུག་བ། ད་འདི་ཚང་མ་ཕཱམ་རེད། ཁོ་རང་ཚོ་གི་ཞིང་ཁ་འབྲས་བུ་བཏབ་ས་འདུག་བ། འདི་ཚང་མ། ད་འདི་ནང་ལོགས་ལ་འགྲོ་བྱས་ནས་དེ་རིང་ང་ཚོ་ད་ལྟ་ཨ་ནི་ཀུ་ཤུ་ཡིན་ན་རེད། ཁམ་བུ་ཡིན་ན་རེད། འདི་བཏོག་ཡ་རེད་རོ། ད་འདི་གི་ཡང་ཉམས་མྱོང་རྦད་ཁོ་རང་ཡང་གསར་པ་རེད། འདི་ཉམས་མྱོང་འདི་ཡང་ང་ཚོ་ཆུང་ཆུང་སྐབས་སུ་ལ་ང་ཚོ་དཔེར་ན་བིར་འདྲ་བོ་དང་ཅོང་དར་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་ད་ལྟ་འདི་བཏོག་དགོས་རེད། ག་རེ་པ་ལམ། ཨ་ནི་ང་སྔོན་མ་སློབ་གྲྭ་ད་ལྟ་པ་ཏི་ལི་ཀུལ་ཡིན་དུས་སྐབས་སུ་པ་ཏི་ལི་ཀུལ་ལ་ཡང་ཀུ་ཤུ་དེ་དུས་ནི་ཡོད་ད་ཡོད་རེད། ད་ཀུ་ཤུ་བཏོག་ཡ་ར། ང་ཚོ་མེ་ར་དོན་རྒྱུག་ཤར་གློད་ག་འགྲོ་དུས་སྐབས་སུ་ལ་ཨ་ནི་ཀུ་ཤུ་སྟོད་པའི་རྗེས་ཁྱོད་ར་ཀུ་ཤུ་ཏག་ཏག་གང་བཟོས་བྱུང་། ད་འདི་ཡང་ང་ཚོ་གི་ཁ་ལོ་སོ་སོ་གི་དྲན་ཤེས་འདྲ་བོ་ཆགས་ཡ་བྱུང་། ཨ་མ་དེ་དྲི་མ་ཁོ་ར་འདི་རེད། ཀུ་ཤུ་དྲི་མ། འདི་སྲིད་ད། ཝའོ་དེ་དོ། འདི་ཚང་མ་ཀུ་ཤུ་རེད། ཀུ་ཤུ་ག་ཚོད་ཀོག་ཀོག་སྡོང་པོ་ཆུང་ཆུང་འདུག་ཡང་འདི། ཨ་མ། ཀུ་ཤུ་ག་ཚོད་ཀོག་ཀོག་རེད་ད་དེ། ཀུ་ཤུ་ཡག་པོ་འདུག་ཕྲེཤ་ཕྲེཤ། ལོ། འདི་ཚང་མ་ཀུ་ཤུ་རེད། ད་འདི་ནི་མ་ང་ཚོ་ཀོ་ཡ་ཀོ་ཡ་འགྲོ་ཡ་ད་ད། ཅི་ཀོ་ག་སོ་རི། སྐད་མ་ས་སོ། ཡ་ད་ག་རེ་ཡིན་ན་མིན། འདི་རོ། ཀུ་ཤུ། གོལ་ཌེན་ཨེ་པལ། གོལ་ཌེན་ཨེ་པལ་རེད་དེ། ལགས་སོ། ད་ང་ཚོ་ནང་ལོགས་ལ་འགྲོ། ཨ་ནི་གནས་སྟངས་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་ལ་ལབ་དགོས་རོ། དེ་ད་འདི་ཚང་མ་ལོ་གསུམ་ཟླ་གསུམ་གྱི་ཁམ་བུ། ད་འདི་བཀོག་ཡ་ད་ང་ཚོ་འདུག་ཝན་པེག་ཁམ་བུ་འདུག་ཝའོ་ཞིམ་མདོག་ཧོན་འདུག Somerset apple, fresh from the farm, fresh to you, fresh རེད་འདུག་ར། འདི་དེ་པེ་ཀེ་ཊི་རེ་རེ་ལ། How much cost one pack? So the prices are gonna be up here. $9 for this little Okay, quart $9, size, okay. And then 18 for this 18, okay, medium bag and 30 for the big. Thank you, thank you so much. དེ་ལ་སྒོར་མོ་9་རེད་ཤག་ར། སྒོར་མོ་9། ཀུ་ཤུ་རྐང་ག་ཚོད་ཞིག་འདུག་སྒོར་མོ་9་ལ་ན་རྣམ་པ་ཚོ་རྩིས་རྒྱག་ལོ། ག་ཚོད་འདུག་འདི་ཞིམ་པོ་འདུག་ཕྲེཤ་ཕྲེཤ་རེད། ཨོ་ཁེ། ད་ང་ཚོ་འདི་ཤོག་གུ་འདི་རག་སོང་། ད་འདི་ནང་ལོགས་ལ་ཀུ་ཤུ། ཀུ་ཤུ་བླུག་ཡས་རེད་ཤག་རོ། འདི་ནང་ལ་ཀུ་ཤུ་བླུག་ཡས་རེད་ཤག་ད་འདི་ལ་ཌོ་ལར་15་15་རེད་ཤག་འདི་བེག་གཅིག་ལ་རོ། འདི་ནང་ལོགས་ལ་ཀུ་ཤུ་བླུག་ན་རེད། ཁམ་བུ་བླུག་ན་རེད། སོ་སོ་ལྟོ་ཡ་རེད་ཤག་ཨོ་ཁེ། ད་དེ་ནི་མ་ད་འདི་ཚོ་ད་སྐྱེ་རྒྱུ་རེད་ཤག་ད་ང་ཚོ་ད་འདུག་སེ་ནི་ཤིང་ཏོག་བཏོག་ག་འགྲོ་ཡ་རེད་རོ། འདི་གི་ནང་ལོགས་བླུག་ཡ་རེད་རོ། འདི་གི་ནང་ལོགས་ལ་ཡང་ཚད་གཞི་ཅིག་ཡོད་ཀྱི་རེད། ད་ག་ཚོད་བླུག་བླུག་ཡིན་གྱི་མ་རེད། ད་འདི་མང་པོ་བླུག་ཡ་ན་ཡང་འདི་ལུང་ཐག་ཆེ་བ་ཡིན་ན་ཨ་ནི་ཁྱོད་ར་ཚང་མ་རྩིས་མེད་རེད་ཤག་རྫི་མ་ལ་དེ་འདྲ་ཁྱེར་དགོས་ཤིག་མི་འདུག་རོ། བ་ཡི་གི་འདི་སྙིང་རྗེ་མོ་འདུག་པར་རྒྱག་ས། ཨོ་ཁེ། དེ་ནི་མ་ད་ད། དེ་ནི་བ་ད། ཡུལ་ལྗོངས་སྐྱིད་པོ་ཞིག་མཐོང་གི་འདུག་ད། དངོས་གནས། དོ། དེ་ནི་བ་ཚང་མ། ད་ཁོ་རང་ཚོ་གི་ཞིང་ཁ་ཡིན་ས་རེད་དོ། ཨ་མ། སྐྱིད་པོ་ཞིག་ཐེ་ཐུ། མི་ཤེས། ཝའོ། ཨ་མ་འདི་ལས་ཡོད་ལེན་པོ་འདུག་གི། ད་འདི་བཀྲ་ཤིས་རོགས་གི་བཀྲ་ཤིས། ད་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 ད། ཀུ་ཀུ། ཝའོ་སྙིང་རྗེ་ལ། སྙིང་རྗེ། ཨེ་པལ་བར་དུ་དེ་ཕྱི་ལོགས་ད་ད། ཕྱི་ལོགས་ད་ད་གར་ཞིག་ད་ད། ཕྱི་ལོགས་ད་ཕྱི་ལོགས། ཨ་ཆ། དེ་ལ་ད་ལྟ་བྲིས་དང་ང་ཚོ་མཐོང་མ་སོང་། ཨེ་བྲིས་ན་ཨེ་པལ་རེད་ཤག་པི་བྲིས་ན་པི་ཆི་རེད་ཤག་ར། སོ་ང་ཚོ་གི་མི་མང་པོ་ཡོད་ར། འདི་རྐང་བཞི་ལྔ་མ་ཞིག་ལེན་ཡོད་མ་རེད་ར། ཚང་མ་འཕྲོ་བརླག་འགྲོ་ར། ཨོ་ཁེ། དེ་ད་འདི་ཚང་མ་ཞིང་ཁ་རེད་ད། ར། འདི་ཚང་མ་ཞིང་ཁ་རེད་ད། ད་ང་ཚོ་འདི་ནས་ཏོག་ཏོག་འགྲོ་ཡ་རེད་རོ། དེ་ཚོ་ལ་ད་སྐད་མི་འདུག་ད་ལྟ། དེ་ཡ་གང་ལ་སྐད་ཤག་དེ། དེ་ད་འདི་ཚོ་ཁམ་བུ་སི་ད། ཁམ་བུ་རེད། ཀུ་ཤུ་རེད། ཆ་འདི་ཚོ་ཀུ་ཤུ་འདི་ཚོ་ཡང་། ཨ་ལེ་ཁམ་བུ་རེད་ཟེར། འདུག་ཨ་དེ། ཨོ་ཁེ། ད་འདི་ཚོ་ཡང་བཀོག་ཡ་མི་འདུག་དེ་ལ་བྲིས་ལ། Do not pick, not ཚོས་ཡོད་ས་མ་ར། དེ་ཚོ། དེ། ཚོས་མི་འདུག་དེ། དེ་ཚོ་ཚོས་ཡོད་ས་མ་རེད། ད་ང་ཚོ་ཡར་ནས་འགྲོ་ཡ་རེད་ད། དེ་ཚང་མ་ཀུ་ཤུ། ཨ་མ། ཨོ་ཁེ། ད་འདི་ལ་pick here བྲིས་འདུག Please be gentle. བརྐོ་དུས་སྐབས་སུ་ལ་ད་ཅི་ཁོང་ཚོས་ལབ་སོང་། སྐོར་ར་རྒྱག་ནས་མར་འཐེན་ལ་ཡང་ཆོག་འདུག་ཨ་མ། འདི། དེ་ཞེ་དྲག་ཚོས་མི་འདུག་དེ་ཚོ་ཏིས་མཁྲེགས་པོ་རེད་དོ། ཚོས་སྐྱོ་ཀོ་ཀོར་ད། དེ། དེ། ཨ་མ་དེ་སི་དེ་ད། ཝའོ། ཨ་དེ། དེ་མང་ཆེ་ད་ནི་དེ་མཁྲེགས་པོ་འདྲ་རེད། ཝའོ་དེ། ངས་ཅིག་ཕར་སི་ཀོ་ཡིན་ད་དེ། ཨ་མ་ཁམ་བུ། ང་ཚོ་འདི་ལ་ཡོད་ཡ་ནམ་རྒྱུན། ལོ་གསུམ་ཟླ་གསུམ་གྱི་ཁམ་བུ་ཞིག་ཡོད། དེ་ད་ག་རང་རེད་ཤག་རོ། པི་ཆི་ལབ་ན། ཨོ་ཁེ། གཅིག་བརྐོ་ཐུབ་སོང་། ད་འདི་ནང་བརྐོ་ཚར་བ་ད་འདི་ནང་བླུག་ཡ་རེད་ད། འདུག་ད། འདི་ཡོད་མ་རེད། འདི་ས་གཅིག་མ་རེད། ཝའོ་དེ། འདུག་ཨ་མ་འདི། ཝའོ་ག་འདྲ་སྙིང་རྗེ་མོ། ཨ་མ་འདི། འདི་སི་ད། ཝའོ། ངའི་མགོ་གང་ལྟ། ཝའོ་དེ། ད། ཨ་མ། འདི་ད་ད། རྒྱབ་ལ། ཝའོ། སི་དེ་ད། ཨ་མ་དེ། ད་དེ་ནི་ག་ཚོད་ཀོ་ཀོ་རེད་ཤི་དེ། ཨ་མ། དོ། ཡག་པོ་སྐྱེས་ཤིག་གི། ད་ཨེ་འདྲེ་གི་ད་ཡལ་ག་གཅིག་ལ་དེ་ག་ཚོད་སྐྱེས་ཤིག་གཅིག་གཉིས་གསུམ་བཞི་བཞི་ཡིན་འདྲ་སྐྱེས་ཤིག་ད། ཨ་མ། དོ། དེ་སི་ད། ཝའོ། ད་དེ་ནི་ཞིམ་པོ་ཅིག་བརྐོ་རོ། བྲོ་བ་ཅིག་ལྟ་ཉེ་བྲོ་སོ། ཡག་པོ་ཚོས་རྒྱུ་ཅིག་འདི་ཡག་པོ། ཨོ་ཁེ། ད་དེ། ཨ་ནི། ད་ལྟ་ངས་ཅི་དེ་ད་ག་སྐོ་ཡིན་ད་ར། འདི་བརྗེ་བོ་གེར་ངས་ཅི་དེ་ལ་ཨེ་པལ་བྲིས་དོ། ཨེ་བྲིས་དོ་ཨེ་པལ་རེད་རོ། རོ་སྟག་ར། ཨ་མ། འདི་བྲོ་བ་དེ་ང་ཚོ་ཆུང་ཆུང་སྐབས་སུ་ཡ། ཁམ་བུ་བརྐོ་བ་འགྲོ་རུང་འདི་བྲོ་བ་དེ་ཉན་ཆོག་ཨ་མ་ཡ་ཡོད་ཞིམ་པོ་འདུག་ཨ་མ། ཧང་སང་། དེ་ལ་ཞུ་དེ་ད་དེ་ལ་ཞུ་མང་པོ་སྐྱེས་ཤིག་འདུག་དེ། འདི་ནི་ཡང་བརྐོ་ཡ་ཞེ་དྲག་མི་འདུག་ག་ཅི་ལབ་ན་ཁ་ཤས་མང་ཆེ་ཚོས་མི་འདུག་མ་ཚོས་ནས་བརྐོ་ཡོད་ན་ཡང་ཆོ་མི་འདུག་སྙིང་རྗེ་འཕྲོ་བརླག་ར། དེ་སོང་ཙང་ཅིག་ཚོས་རྒྱུ་ཡག་པོ་འགྲོ་ཡོད་ན་བརྐོ་ཐུབ་ན་ཡག་པོ་འདུག་ཅིག་བལྟས་ན། ཚོས་པའི་ཞིའུ་བརྐོ་ཞིག་བརྐོ་ཅང་། ཨོ་གི་དངོས་གནས་ཚོས་རྒྱུ་ཡག་པོ་བརྐོ་ཞིག་གི། ཝའོ། ད་འདི་སྒོར་མོ་15་རེད་བ། ད་སྒོར་མོ་15། ཨོ། ཁེ་སང་མང་དུ་ག་རེད། ཡག་པོ་བརྐོ་ཞིག་ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཁམ་བུ་ག་ཅི་རེད་ཟེར་རོ། ད་ང་ཚོ་ད་ལྟ་ཀུ་ཤུ་ག་ཅི་ཡང་ལོགས་ཀ་ཡོད་ཟེར་རོ། འདི་ཁྱུག་ཅིག་འགྲོ་རོ། དངོས་གནས་འདི་ཡང་ཉམས་མྱོང་གསར་པ་ཅིག་རེད་ད། ད་ད་ལྟ་ས་ལ་རེག་རྒྱུ་ག་ཚོད་མང་པོ་འདུག་འདི་ཚོ་ཚོས་རྒྱུ་རེད་ཤག་དཔེ་ཚོས་ཀྱི་ཚོས་ཐོག་ནས་ས་ལ་རེག་ཡིན་ཟེར་ར་རེད་ཤག་ས་ལ་རེག་རྒྱུ་མང་པོ་འདུག་སྟེ། འདི་ཚོ་ད་ད་ད་ཚོས་དྲགས་ནས་ཁོ་ས་ལ་མར་རིལ་ཡིན་ཟེར་རོ། ད་ཁོ་ར་ཚོས་རྒྱུ་རེད་ཤག་ད། དེ་སྲིད་ད། དོ། ད་ཚོས་རྒྱུ་རེད་འདི་ཚོ། ཐམ་ནེལ་ཅིག་རྒྱག་པ་ར། ཨོ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ཁམ་བུ་འདུ་ཆེན་བཏོག་ཚར་ཡིན་པ། ད་ད་ལྟ་ང་ཚོ་ཀུ་ཤུ་བཏོག་ས་ཡང་ས་ཆ་ལོགས་ཀ་ཅིག་ལ་འདུག་ར། འོན་ཏེ་ལ་འགྲོ་ཡ་བྱེད་རོ། དེ་མ་འགྲོ་སྔོན་ནས་རྣམ་པ་ཚོ་ངེད་ཀྱི་མདུན་གྱི་ད་ལྟ་ཡུལ་ལྗོངས་འདི་ཅིག་སྟོན་འོ་རོ། ཝའོ། དེ་ཐག་རིང་ཆེ། དེ། ཨ་མ། དོ། འདི་ཟུར་མཐའ་འཁོར་ཚང་མ་འདིར་ད་ལྟ། སྡོང་པོ་ཀུ་ཤུ་སྡོང་པོ་དང་ཁམ་བུ་སྡོང་པོ་དང་དེ་འདྲའི་རྐྱང་རྐྱང་རེད་རོ། སྲིད་ད། ཝའོ། དངོས་གནས་འདི་ཡང་ཉམས་མྱོང་གསར་པ་རེད་འདུག་ད། ཨ་མ་ཉི་མ། ཉི་མ་འོ་ཚ་བོ་འདུག་ད། འདི་ནི་ཡར་ཁྲིད་ད་དེ། ཡེ་ལོ་པིཆ། ཡེ་ལོ་པིཆ་ཁྲིད་དོ། ང་ཚོ་ཐང་ཆེན་འདི་ནི་ཡར་འགྲོ་ཡིན་པ། ད་འདུག་བྱས་ནས། མར་ལོག་འགྲོ་རོགས། ད་ད་ད་ཀུ་ཤུ། ཀུ་ཤུ་བཏོག་ག་འགྲོ་ཡ་ད་ང་ཚོ། ངའི་ཁ་ཅིག་འདི་ད་ད་ཁྱེད་དེ་ངའི་རོགས་པ་ཅིག་ལ་བྱས་པ་མོ་ཁྱེད་དེར། ཨ་མ་དེ། དེ། ཝའོ་ཀུ་ཤུ་ད་ད་མ་མ། དོ། ད་ཆེན་པོ་ཞེ་དྲག་མི་འདུག་ཡང་འདི་ཆེ་ལོས། སའི་ཛི་ཆེ་ལོས་འབྱོར་བ། ཆེན་པོ་ཞིག་ག་ལག་པ་གི་མུར་ཛོ་འདི་གམ་སྟོར་ལི་རོ། དེ་དེ་ཕར་འགྲོ་རོགས་ང་ཚོ། དེ། ད་འདི་ནི་ཚང་མ་ཀུ་ཤུ་སྡོང་པོ་ཆུང་བ་ལ་ཁོང་ཚོ་གི་འདི་ངས་ཡང་མགོ་ཞིག་ལ་ཚོད་མ། སྡོང་པོ་དཔེ་ཆུང་ཆུང་འདུག་ར་ཁོང་ཚོ་གི་འདི་འདྲའི། སྡོང་པོ་ཆུང་ཆུང་གི་ནང་ལོགས་ལ་ཡལ་ག་ཡང་། ཡལ་ག་ཆུང་ཆུང་ཅིག་གི་སྡོང་པོ་ཆུང་ཆུང་ནང་ལོགས་ལ་ཀུ་ཤུ་འདི་འདྲ་མང་པོ་སྐྱེས་ཤག་འདུག་ཨ། ད་འདུག་ཕྱིན་ནས་འགྲོ་བསྡད་ར། དེ་སྡོང་པོ་དེ་ཁོང་ཚོ་གི་སྡོང་པོ་ཆུང་ཆུང་ཅིག་ལ་ཀུ་ཤུ་འདི་འདྲ་མང་པོ་སྐྱེས་ཏེ་ཁོང་ཚོ་ཡང་མིན་ན་སྨན་འདྲ་བོ་ཅིག་བཏབ་ཀྱི་ཡོད་ན་ག་བྱེད་ཀྱི་ཡོད་ན། མགོ་ཞེ་དྲག་ཚོས་ཡ་མི་འདུག་ཡང་། འདུག་ཨ། དེ། དེ་ནང་མ་དེ་ཤིང་ཏོག་བཀོད་དེ། མ་ན་ལི་དྲན་སོང་། ཨོ། མ་ན་ལི་ལ་ཡག་ག་འདུག་དེ་ལ་ད། མ་རེད་ངས་དྲི་བ་བྱོས། ཤིང་སྡོང་འདི་འདྲའི་ཆུང་ཆུང་ལ་ཀུ་ཤུ་ཁོང་ཨེ་འདྲ་མང་པོ་ག་འདྲས་སྐྱེ་གོ། ཁོང་ཚོ་ཡང་། ངས་འོན་ཏེ་བསམ། ཤིང་སྡོང་ཨེ་འདྲ་ཆུང་ཆུང་ལ་ཨེ་འདྲ་མང་པོ་ག་འདྲས་སྐྱེ་གོ། ཡག་ག་དེ། ཧའི་བྷི་རིཌ། ང་ཚོ་མ་ན་གོ་པ་ཏི་ལི་གུར་དང་མ་ན་ལི་དེ་ཤིང་སྡོང་དཔེ་ཆེན་པོ་རེད། ཆུང་ཆུང་ལ་སྐྱེས་ཏེ་དེ་རིང་པོ་སྐྱེས་མ་རེད། དེ་ཤིང་སྡོང་སའི་ཛི་ད་ག་རང་དེ་ཆེན་པོ་ཆགས་མ་རེད། ཨ་ལེ། ཧའི་བྷི་རིཌ་རེད་དེ་ཚོ། སའེན་སི་བེད་སྤྱོད་ཡོད་སྟངས་དང་ཅི་གི་དེ་ཚོ་ཡོད་ད། འདི་ང་ཚོ་པ་ཏི་ལི་གུར་དང་ཆུང་ཆུང་སྐབས་སུ་ལ་འདི་བྱེད་དགོས་ར། ཨ་འདི་འགྲིག་ད་པེ་ཤ་ཡོད་ས་ཐུག་ར། ཝའོ་དེ། ཨ་མ་ཁྱོད་གདོང་པ་འདི་དམར་པོ་འདྲ་བོ་འདུག་གི་ཀུ་ཤུ་གདོང་པ། Natural blush, natural blush. ཨེ་ནི་འཛུམ་ད་རྒྱག་འོས་ན་ཡ། ཨ་ལ་ཡ། ཐག་རིང་སྲིད་ད་ཐག་རིང་། པིཆ། པིཆ་ནི་མང་པོ་ལེན་རེད། རྒྱལ་པོ་ཁ། རྒྱལ་པོ་པ་ཏི་ལི་གུར་ནས་རེད་སློབ་གྲྭ། འདི་ཨེ་པལ་འདི་འདི་ཟེར་ཏེ་པིང་ཀི་ལེ་ཌི་ཨེ་པལ་ལེན་ཡོད། བེཆ་ག་འདི་རེད་ཁྱོད། ང་ཚོ་བེཆ་འདིར་ད་དྲ་གུ་བེཆ། ང་ཚོ་བེཆ་ཡོད་མ་རེད། འདི་ཨ་མ་ད་འདི་ཀུ་ཤུ་དམར་རེད་ལ་ཨ་མ། ད་འདི་ཅིག་ཟ་ནས་བལྟ་འོ་ར། འདི་ཟ་འགྲིག་ཡོད་ན། ཟ་ར་ངས་པེ་སི་ཊི་སའིཌ་རྒྱག་རྩིས་ཡོད་ད་ཡག་པོ་ཕྱིན་ཆུ་ཤེལ་དང་ཕྱིན་ན་མ་གཏོགས་ཀའོ་ཀ་རྒྱག་རེད་ད་འདི་ཀུ་ཤུ་རེད། ཨོ་ཁེ། ཀུ་ཤུ་ཅིག་ང་ཚོ་ཕྱིན་འགྲོ་བལྟ་འོ་ར། ད་ཀུ་ཤུ། ཆེན་པོ་ཞེ་དྲག་བཀོག་མེད། ཡག་པོ་ཆུ་འདུག་དེ་ལ་ཡང་ཁོང་ཚོ་སྨན་འགྲོ་ག་རེ་ཡིན་ན་གཏོར་ཡོད་སྲིད་པ་རེད་བ། ཨ་མ་གི། སུ་པི། ཇུ་སི། ཨ་མ་རེ་ཞིམ་པོ། ངས་ད་ཅི་བརྙན་ཐུང་འགོ་བཙུགས་དུས་ལ་སོ། འདི་ག་རེ་དྲན་སོང་ན་ངས་མ་ང་ཚོ་སློབ་གྲྭ་པ་ཏི་ལི་གུར་ལ་ཡིན་དུས་སྐབས་སུ་ལ། ཨ་ནི་སློབ་གྲྭ་ནས་ཆོས་ཐོག་རྒྱག་ནས་ཨ་ནི་བེག་ཅིག་གི་སྟོད་བེག་ཅིག་གི་ཀུ་ཤུ་རྒྱག་འགྲོ་ཀུ་ཤུ་རྐུ་མ་རྒྱག་འགྲོ། གྲོད་ཁོག་ལྟོགས་ནས་ཀུ་ཤུ་ཟ་བསྡད་ཅོ། ཨ་མ་རླུང་བུ་ཡོད་སྐྱུག་གི། ཨོ་ཁེ། ད་དེ་ད་ལྟ་ཀུ་ཤུ། འདི་ཚོ་ཡང་ཀུ་ཤུ་ཏིས་ཤིག་འཚོལ་རྒྱུ་ཡིན་ན་ཁོ་སྨན་འདི་ཚོ་ཏག་ཏག་བསྡད་ཡོད་ས་མ་རེད། འདི་ཚོ་ལ་ཞེ་དྲག་སྐྱེ་ཐུབ་མི་འདུག་འོག་ཕྱོགས་ལ་འདི་མང་ང་ཡག་ག་སྐྱེ་ཤག་འདི་ད་ལྟ་འདི་ཡང་ཀུ་ཤུ་ཨེ་འདྲའི་ཆུང་ཆུང་འདུག་ཡང་ད་ལྟ་འདི་ཚོ་ཁོང་ཚོ་གིས་ད་ལྟ་ཁོ་ལ་རག་དགོས་ཡ་བརྗོད་ར་ཆེན་པོ་ཆགས་དགོས་ཡ་བརྗོད་ར་འདི་སྨན་འདི་ཏག་ཏག་འདང་ཡོད་ས་མ་རེད། འདི་ཚོ་ག་རེ་ཡིན་ན་ངས་མགོ་ཚོས་མ་སོང་ར། འདི་ད་ལྟ་བ་ལ་དཀར་པོ་བྱས་འདི་ནི་འབུ་མ་རྒྱག་འདི་འབུ་སྨན་འདྲ་བོ་རེད་ཤག་ར། ཉི་མ་ད་ལྟ་མུ་སྟང་ལ་མཐོང་སོང་། ད་ལྟ་འདི་འདྲའི་ཆུང་བ་རེད། འདི་ཀུ་ཤུ་ཡིན་ན་བསམ་མེད་བྱུང་། འདུག་འདུག་འདི་ལ་ངས་ད་ཅི་ཀ་རན་འདྲ་བོ་ཡོད་རེད་བསམ་ས་མི་འདུག་འདི་ད་ལྟ་ཤིང་སྡོང་ཁོ་རང་གི་སཔོར་ཊི་བྱེད་ས་འདྲ་བོ་ཡིན་ས་རེད། རོ། འདི་ནི་མར་ཕྱོགས་ལ་ཡོད་ཤིང་སྡོང་ཡག་ག་འདུག་མ་གིའི་ཕྱོགས་ལ་ཤིང་སྡོང་ཡག་ག་འདུག་དེ་ལ་ད་ལྟ་མདུན་དེ་ལ་ཡོད་ཤིང་སྡོང་ཏིས་ཅིག་ཆུང་ང་འགྲོ་ཞིག་འདུག་དེ་ད་ད། དེ་ཆེན་པོས་ཏག་ཏག་ཁྱི་ཞིག་དེ། ཁྱི་དང་དེ། ད་དེ། འདུག་ཕྱིན་ནས་ཁྱི་ལ་ཞིག་འདི་གི་སྒང་ལ་སྟོན་ནི་ཡ་མ་ཁྱི་ལ་སོང་ཙ་ཏོ་རྒྱ་ནི། དེ་འདྲ་མ་ཁྱི་ལ་ཞིག་འདི་ལ་དེ་འདི་ལ་ཁ་གི་མ་ཉེ་འདི་གི་ཡ་ཅང་ནི་ཀི་མ་ལ་མ་ཁྱི་ལ་ཞིག་ང་ཚོ་ཏག་ཏག་ཁྱི་ཞིག་དེ་ལས་མེད་ང་ཚོ་ཏག་ཏག་ཁྱི་ཞིག་གཞན་པ་དེ། དེ་འདྲ་ཁྱི་ན་ཡ་ཞབས་ཞུ་ས། འོ་ཅི་ཚོ་རོ་ཁྱི་དོ་ཁྱི་དོ། འདི་གི་ལོ་འགྲོ་ཁོ་རོ་ཁྱི་ནི་ཙ་ཏོ་རྒྱ་ནི། དེ་ལ་ཁོང་ཚོ་གི་འགྲེལ་བཤད་རྒྱག་དོ། ག་འདྲ་བྱས་ནས་ཁྱི་དགོས་ཡོད་མེད། དོ། འདུག་བྱས་ནས་མ་ཁྱི་དེ་གམ་སི་མ་ཁྱི་མར་ཏག་དེ་མ་ཤེས། ཡ་རབས་སྤྱོད་བཟང་བྱེད་ལ་ཤ་རོ། འོ་དེ་རེད། ཨོ་ཁེ་ལགས་སོ། ད་ང་ཚོ་དེ་ནི་ཕར་ཚར་སོང་རོ། དེ་ལ་ད་ལྟ་ཉམས་མྱོང་གསར་བ་ཅིག་འདུག་བྱས་ནས་བྱུང་སོང་རོ། དཔེ་ཡག་པོ་བྱུང་སོང་། ད་ང་ཚོ་དེ་ནི་ཕར་འགྲོ་བྱས་ནས་ཨ་ནི་ཚོང་ཁང་གཡས་གཡོན་དེ་བ་ལ་འགྲོ། ཨ་ནི་ཅིག་བཏུང་དགོས་ཡ་དང་ཟ་དགོས་ཡ་དེ་འདྲ་ཡོད་ན་ལྟ་གིན་རོགས་བ་ལ། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ནང་ལོགས་ལ་ཁྱུག་ཅིག་རྣམ་པ་ཚོ་ལ་ལྟད་མོ་བསྟན་ག་ཁྲིད་རོགས། དེ་ངས་སི་ལ་ཤི་ཉོས་ཡོད། ད་སི་ལ་ཤི་དེ་ཡང་ཞིམ་པོ་འགྲོ་སོང་། ང་first time try བྱེད་ཀྱི་ཡོད། ཡ་ཡོད་ཞིམ་པོ་འདུག་གནམ་གཤིས་ཚ་བ་ལ་ད་དཔེ་ཡག་པོ་ཡོད་ས་རེད། ཨ་ནི། འདི་ནི་ཕར་རྒྱབ་ལ། དེ་ནང་ལོགས་ལ་ག་རེ་འདུག་ནང་ལོགས་ཅ་ལག་ཉོ་ས་འགྲོ་རེད། ཅ་ལག་ཉོ་ས་འགྲོ་རེད་ད། འདི་ད། ཁོང་ཚོ་དེ་ཅ་ལག་དེ་འདྲ་བཙོང་མཁན་མང་པོ་ཞིག་འདུག་ཨོ་ཁེ། རྣམ་པ་ཚོ་ལ་ད་ང་ཚོ་དེ་ལ་ད་ལྟ་ཤིང་ཏོག་བཏོག་དགོས་ཡ་དེ་ཚོ་ཆ་ཚང་ཞིག་འགྲོ་ཚར་ཡིན་ར། ད་དེ་ནི་མར་ཁྱུག་ཅིག་ཡུལ་འདི་རྣམ་པ་ཚོ་ལ་སྟོན་དགོས་ར། དེ་ནི་བསྡད་ས་གི་ད་ལྟ་ང་ཚོ་གི་ཤིང་ཏོག་བཏོག་ས་གི་རྒྱབ་དེ། ལ་སེ་ད་ཝ། ཨ་འདྲ་གི་ཏོག་ལ། རོ། ད་ལྟ་ཉི་མ་དྲོས་བཞུགས། ཆུ་ཚོད་5་པ་6་པ་ཚེ་ར་ནི་སྐྱིད་པོ་ཟེར་གི་མ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། རྣམ་པ་ཚོ། ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། མི་ཚེ་ལ་ཡི་འདི་ད་ག་རང་རེད། འགྲོ་གི་འགྲོ་གི་བྱས་རེད། སྦྱང་གི་སྦྱང་གི་བྱས་རེད། ཨ་ནི་མི་སོ་སོ་གི་ཤེས་རྒྱུ་དང་སོ་སོ་གི་མཐོང་རྒྱུ་དེ་ཨ་ནི་མི་གཞན་པ་ལ་སྟོན་གི་སྟོན་གི་བྱེད་དགོས་རེད་རོ། ཨ་ནི་ཕར་ཕྱོགས་དེ་གསར་པ་ཅིག་ཤེས་ཀྱི་རེད་བ། འདི་ཨ་ནི་མི་ཚེ་གི་སྙིང་བཅུད་འདྲ་ཅིག་ཆགས་ཀྱི་ཡོད། ལགས་སོ། ཨ་ནི་འདི་གམ་སོ་ལྟ་ས་ཡོད་ཅེ་ལ་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། རྣམ་པ་ཚོ་ག་བ་བཞུགས་ཡོད་ནི་སེམས་པ་སྐྱིད་པོ་དང་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་ག་བ་བཞུགས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།